ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ད་ད་ལྟ་ག་རེ་བྷས་ནང་ལ་ཡོད། སོ་ང་ད་ལྟ་ནང་མི་མ་ཐུག་ནས་ད་ལྟ་ཨ་མ་ལགས་དང་བདེ་སྐྱིད་ཁོང་ཚོ་མ་ཐུག་ནས་ད་ཟླ་བ་6་འགྲོ་སོང་ཡོད། སོ་འོ་དེ་ད་ཟླ་བ་6་རེད་མ་རེད། ཟླ་བ་6་འགྲོ་ཅི་རེད། ཨེ་འགྲོ་ཅི་ལ་ད་ད་ལྟ་གཞི་ནས་ད་མ་སུ་རི་ལ་འགྲོ་ཡོད། ཨ་མ་ལགས་ཁོང་ཚོ་ཐུག་ག་ཡོད། སོ་དེ་རིང་ཞོགས་ཀས་ཡར་ལངས་ཡིན་ར། ཞོགས་ཀས་བྷས་ཆུ་ཚོད་6་པར་ད་བྷས་ཆུ་ཚོད་6་པ་ཡིན་ནས་ཅིག་མདང་དགོང་ད་ཅི་ཀེན་འགྲོ་ཟོས་ཡོད་པ་ཡོད། ང་ར་ང་ར་ཅི་ཀེན་འགྲོ་ཟོས་ཨེ་འགྲོ་བྱེད་དུས་ཟ་ཡ་མང་དྲགས་ཡིན་ཟེར་དོ་གཉིད་སྡུག་ཅག་ཡོད་ཤོག་གཉིད་ཅིག་ཚེ་ཟེར་ཏག་ཏག་ཨ་མ་ལགས་ཕོན་རེ་ཞུ་ར། ཨོ་མགྱོགས་འགྲོ་ཡིན་པོ་ཅིག་འགྲོ་ཕར་སླེབས་པ་ད་བྷས་ཁ་རེ་བསྡད་ས་བརྗོད་བྷས་ལངས་ས་དེ་སླེབས་པ་ད་ཏག་ཏག་བྷས་སླེབས་ཏིས་མོ་ད་སྐར་མ་གཉིས་གསུམ་ལེཊ་ཆ་ན་ཨ་ད་བྷས་ལེཊ་ཆ་ཤོག་སོ་ད་ད་བྷས་ནང་ལ་ཡོད། བྷས་ངས་སྟོན་འོ་ཡོད། ག་འདྲ་སྟོན་འོ་དེ་རྒྱབ་འདུག་ཨ་ལེ། ད་ལྟ་བྷས་སྟོང་པ་རེད། སོ་ངས་ཨ་ནི་ད་དེ་ནས་ནང་བར་དུ་འགྲོ་རྒྱུ་ཞིག་ངས་ཇར་ནི་འགྲོ་བརྗོད་ར། འོ་དེ་ངས་སྟོན་གྱི་སྟོན་ཆོག་སོ་ཡ། ད་ད་ལྟ་གཞས་འགྲོ་ཞིག་ངས་ཨ་ནི་དེ་ཡིན་པ་དེ་ཞིག་ག་ཨོ་ཁེ། ད་ཨེ་འདྲ་རང་ཚོ་གཞིས་ཆགས་དེ་བ་ལ་ཡ། ཁང་པ་ཚང་མ་རྫ་མ་འགྲོ་ད་ཨེ་འདྲ་གཞིས་ཆགས་གང་བ་ག་ཅི་ཡོད་ར། ད་རྒྱ་གང་བ་དེ་ཚོ་མང་ཆེ་ཡོད། ཨེ་སིམ་པལ་པའི་རང་ཚོ་ཡོད། མི་ཚང་མ་ཨེ་འདྲ་སྣང་བ་སྐྱིད་པོ་ཅིག་ཡོད། ཡོད་ནའི་རེད་མེད་ནའི་རེད། ཚང་མ་ཅིག་ཡོད་སྐྱིད་པོ་ཅིག་འདི་ངེས་བརྗོད། ཨ་ཡོ། ཨ་ནི་ད་ད་ལྟ་ནག་པུར་ལ་སླེབས་སོང་ར། ད་ནག་པུར་ལ་ཆར་པ་ཞེ་དྲག་པའི་རྒྱབ་དེ་ཞིག་ད་ལྟ་ཡོད། འོ་དེ་ཨི་རིག་ཤ་སླེབས་ཡིན་པ། ཨི་རིག་ཤ་སླེབས། འདི། ད་ད་ལྟ་ག་ནེཤ་བྷོ་ཇ་ན་ལ་ཡ་ལ་བརྗོད། ཁ་ལག་ཟ་ས་བརྗོད་རེད་ཡ། ང་ཚོ་བོད་པ་ཚང་མ་ཕ་ཡ་ལ་འཛོམས་ཀྱི་རེད་ཡ། I mean འཛོམས་ཀྱི་ལབ་ན་ཧ་ལོ་ད་ག་དུས་སླེབས་པ་ན་ག་ནེཤ་བྷོ་ཇ་ན་ལ་ཡ་ལ་དེ་ལ་ཁ་ལག་ཟ་འགྲོ་ད། ཉི་མ་ང་པཱ་ལགས་གྲོངས་མཁན་དེ་ཆུང་ཆུང་གོ་དོ་ང་ཚོ་ཕར་ཁྲིད་འགྲོ་རེད་ཡ། འོ་དེ་ལ་འགྲོ་ཡིན་པ་ཁ་ལག་ཟ་ས་དེ་ལ། ཕ་ཡ་ལ་འདི་ག་རེ་མ་ཊན་ཀ་རི། ཁ་ཚ་བོ་ཞིམ་པོ་ཡོད་རེད་ཡ། སོ་ཡ། འོ་དེ་ཅིག་ཟ་ཨ་ནི་དེ་ནས་ཕར་རེལ་ཝེ་སི་ཊེ་ཤན་ཐོན་འགྲོ་ཡིན་པ། ཨོ་ཁེ། ག་ནེཤ་བྷོ་ཇ་ན་ལ་ཡ་ལ་ན་ཡ། ད་དེ་ལ་ཁ་ལག་དུ་ཟ་ཅིག་ཡོད། སོ་ད་འདི་མེ་ནུ་ཚང་མ་འདི་རེད། ད་སྙེ་མ་བརྩིས་ན་ད་གོང་ཆེ་འགྲོ་ཤོག་བ་ཡ། तेज तेज। आप करी तेज में, आप चावल, दो रोटी। མ། Thank you. ཡ་ད་འོ་འདི་ཏེཇ་ལབ་ན་འདི་ལས་ད་ཁ་ཚ་བོ་ལོ་རེད། འདི་ལ་ཁ་ཚ་བོ། མ་ཊན་ཀ་རི་ཏེཇ་ལབ་ཡོད་ར། ཁ་ཚ་བོ་ཚ་བོ་བྲིས་རེད། སོ་ཁ་ཚ་བོ་ཞིམ་པོ་བེར་དེ་ལ། ད་སྒུག་དེ། ད་ཁ་ལག་སླེབས་སོང་དེ། མ་ཊན་ཀ་རི་ལབ་ན་འོ་དེ། མ་ཊན་ཀ་རི། ཨ་ནི་ཁོང་ཚོ་ཀ་རི་ག་ཚོད་ཟ་ས་རེད། ཀ་རི་ཐེ་བ་འདྲ་བོ་བྲིས་རེད། སོ་ད་ལྟ་ཅ་པ་ཏི་གཉིས་བརླག་དང་ད་ད་ལྟ་འབྲས་སྒུག་དེ། ད་མང་པོ་ཅིག་ལ་ཟོས་ཡོད། བྲོ་བ་འདྲ་ཞིག་ལྟ། འོ་ཞིམ་པོ་རེད། ཁོང་ཚོས་བཙོང་དང་ཚང་མ་བྲིས། ས་ལ་འགྲོ་ཡོད་ར། ཁ་ལག་ཡག་པོ་བྱུང་སོང་། ཁ་ལག་ཟ་ཟ་ཡི་ར། སོ་ཨ་ནི་ཨན་ལོག་སྒོ་ནས་ཀོན་ཊི་ནིའུ་བྱེད། 1261 པི་ལེཊ་ཕོམ་ནམ་བར་དང་པོ་རེད། ནག་པུར་ག་ཅི་དེ་ལ་སླེབས་སོང་། སི་ཊེ་ཤན་སླེབས་སོང་། ད་སི་ཊེ་ཤན་ནི་པི་ལེཊ་ཕོམ་ཆགས་འགྲོ། དེ་གནམ་གཤིས་གྲང་འགྲོ་ཤོག་བེག་ཅིག་ཁྱེར་ཡོད། གི་ཊར་ཁྱེར་སླེབས་ཡོད། ཨ་ཡ། Platform number one. Number one. ནི་བིའུ་ཡག་པོ་ཞིག་སྤྲད། རེལ་ཝེ་སི་ཊེ་ཤན་པ་ཅིག་ད་ལྟ་ཊེན། དེ་ལ་མི་ཁྱེར་ས། དེ་ལ་ཅ་ལག་ཁྱེར་ས། མིན། ཡ། ཨེ་ཀིམ་ཉོ། ནཱག་པུར་རེལ་ཝེ་སི་ཊེ་ཤན་རེད་ད་འདི། ང་ད་གྲོད་ཁོག་རྒྱགས་དེ་ཤི། གྲོད་ཁོག་ར་ཁེངས་དེ་ཤི། འབྲས་ཕུལ་གཅིག་ཨ་ནི་བག་ལེབ་གཉིས། ཨ་ནི་མ་ཊན་ཀ་རི་ཕྱེད་ཀ་གཅིག་ཨ་མ་རེད་ཚོགས་འདུག་ད་དུང་རྒྱ་ཧ་ལ་རེད་ཚོགས་བདེ་བ་ཟེར་ད། གཞན་པ་ལ་ཡོད་ད་ཡོད་ཀྱི་རེད་ཁ་ཤོ། ག་ལེ་རེད། ཁ་ལག་ཟ་སའི་ལ་འདི་སྤྲད་དོ་ཡ། ག་རེ་ཅིག་ཁོང་ཚོས་སིབ་སི་རོ་སྤྲད་དོ་ཡ། འོ་འདི་ཟ་ཡ་སྤྲད་དོ་ཁ་ལག་ཟ་སའི་ལ། འོ་འདི་ཟ་དོ་ཨོ་མ་ཡོད་ཞིམ་པོ་འདི་ད། ད་འདི་པ་ལེཊ་ཕོམ་ནམ་བར་གཉིས་པ་གསུམ་པ་རེད་ད། ད་དང་པོ་ཕ་ཡི་འདི་རེད་ཤག་ངས་ཊི་ཀེ་ཊི་ཏད་ཀལ་དུ་འོང་པ། ཏད་ཀལ་ངས་3A་རེད། སོ་3A་འཚོལ་དགོས་རེད། སོ་ཨོ་ཁེ། ད་སི་ཊེ་ཤན་མིན་སི་པ་ལེཊ་ཕོམ་ད་སླེབས་འདུག་ད་ཊེན་ད་ད་སླེབས་རྒྱུ་རེད། ཊེན་ད་ད་སླེབས་རྒྱུ་རེད་ཤག་སོ་ང་འདི་སའིཌ་ཡོད་ལ་ཝེ་ཊིང་རུམ་འགྲོ་ཡོད་རེད། སོ་ཝེ་ཊིང་རུམ་ཡོད་ཅིག་ལ་ཡར་འགྲོ་ཡོད། གཞན་འདི་རྒྱ་ཚང་མ་ལྟ་དེ་ཞིག་ང་བི་ཌིའོ་དེ་ཡི་འདུག་ལ། རྒྱ་གར་ད་ངོ་སེ་མི་འདུག་ད། བོད་པ་འདུག་ཅིག་ཨེམ་ཌི་དེ་བ་ལ་ཨེ་འདི་བི་ཌིའོ་སུས་སུ་དེ་ལོ་དེ་ཡོད་ངོ་སེ། དེ་བ་ད་རྒྱ་གར་ཡིན་ད་ཚར་གཅིག་ཁོང་ཚོར་ཡང་ཡོད་ཤག་སོ་ཡ། ཡི་ཊེན་འདི་ཨ་ནི་བི་ཌིའོ་རྒྱག་ ཊེན་སླེབས་ཤག་འདི་རེད་ཊེན་ཡོ། B6། འདི་ནང་ལོགས་ལ་ཅིག་འགྲོ། ཏིས་ཉམས་གསོ་རྒྱབ། ཏིས་བཤད་འགྲོ་ཉེ། ཏིས་ལྟད་མོ་འགྲོ་ལྟ། ཊེན་འགྲོ་ར་ལྟད་མོ་འགྲོ་ཤི་ལྟ། ཨམ་ཆི་ལ་དགོང་དག་ཁ་ལག་ཅིག་ལེན། ངས་སང་ཉིན་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་ཙམ་ཅིག་སླེབས་ཡོད། ལྡི་ལི་ལ། སོང་བ་ད་ཡང་གཅིག་ཕྱིན་ན་ལྡི་ལི་ལ་ཏིས་ང་འཁྱམ་འཁྱམ་འགྲོ་གི་འདུག་ཡང་མིན་ན་ཌའི་རེག་ཕར་ལྡེ་ར་ལྡུན་ལ་ཐོན་ཤོག་འདུག་ད་ཡ། ཞུ་ཡ་འོ་དེ། ཕྱི་ལོགས་ལ་ཆར་པ་རྒྱག་བསྡད་ཤག་སྐྱིད་མྱོང་ཡོད། ཕྱི་ལོགས་ཆར་པ་རྒྱག་ཊེན་ནང་འགྲོ་སྐྱིད་ཤོས་རེད་ཤག་ད་ལྟ་ཡ། འདི་ཇ་དགོས་དུས་ཇ་ཞིག་ཀོན་ཅིག་བཏུང་ངེས་འགྲོ། ཇ་ཅིག་བཏུང་། འདི་རེ་སི་ཞིག་ཉལ་བསྡད་ཡིན་པ། ཨོ་ཁེ། ད་ང་འོ་དེ་ལྟད་མོ་ཞིག་ད་འདི་ཉལ་བསྡད། Next to. Good morning. ད་ཞོགས་པ་སེམས་གསོ་ཡ། ང་ད་ལྟ་བར་དུ་གཉིད་དེ་འདྲའི་ཡག་པོ་མ་ཁུག་ནས་ཟླ་བ་ཁ་ཤས་ཤིག་འགྲོ་ཤག་གཉིད་ཡོད་ཁྱུག་ཤོག་ཤིག་བཏང་འོ་ཡ། འཁྱག་ཤག་ཡིན་ནའི་ཡག་པོ་འདུག་ང་ཚོ་གི་ཉི་ཤུ་དེ་ཅ་དར་དང་ཀམ་པ་ལི་འདི་བྲིས་དང་སོ་འོ་དེ་ཡག་པོ་འདུག་བྱུང་སོང་། གཞན་པ་ད་ཉང་ཞིག་དགོང་དག་ཡོད་གྲང་མོ་འདུག་གཉིད་ཡོད་ཁྱུག་ཤོག་ཨ་ས་ནས་ཟླ་བ་གཅིག་ཤོག་གཉིད་ཆུ་ཚོད་4་5་ལྷག་ལ་གཉིད་ཤོར་མི་འདུག་འདི་ལྷག་ལ། ད་ལྟ་གཉིད་ཡོད་ཡག་ཤོས་ལ་ན་ཆུ་ཚོད་ཐུན་གྱི་ཐུན་ཤོར་ཅིག་གཉིད་ཤོར་སོང་། སྐྱིད་པོ་རེད་འདུག་ཡ། ད་དུང་ཆུ་ཚོད་1་2་འགྲོ་འདུག་ཡ། ཆུ་ཚོད་ཕལ་ཆེར་2་འགྲོ་ཅིག་ཟེར། ཆུ་ཚོད་2་ཙམ་ལ་ནི་ཕར་སླེབས་འདུག་ཡ། ད་ལྡི་ལི་ལ་སླེབས་སོང་ཡ། ནིའུ་ལྡི་ལི་ལ་སླེབས་སོང་། ད་ད་ལྟ་སྤུན་ཀྱག་བུ་བཅོལ། བསོད་ནམས་ལབ་ནི་ཡོ། བསྟན་བསོད་ནམས་ལབ་ནི། ཁྱེད་རང་ཚོ་ཡུ་ཊུབ་ནང་ལོགས་ལ་བུ་ཡ་རབས་ལབ་ནི་བྲིས་ཡོད་རེད་ཡོ། སོ་ཁོ་འགྲམ་ལ་འགྲོ་ཡིན་པ། ཁོ་འགྲམ་ལ་ཏིས་ཤིང་ག་དེ། ཡ། དེ་ལས་ཕྱིན་ནི་ཡོ། ཊེན་ནང་ལོགས་ལ་ཇ་འགྲོ་ད་ས་མོ་ས་འགྲོ་ད་ཨེ་འདུག་ཟ། ཡོད་ཚོར་འགྲོ་སོ། སོ་ཡ། नहीं जाना है भैया। སོ་ཡ། ཡང་ཚོ་ལྡི་ལི་ལ་སླེབས་པ་ད་ཡ། ཁོང་ཚོ་མོ་ཊ་འགྲོ་ད། ཨེ་འདྲ་ལ་འགྲོ་ག་ལ་ནི་ཡོ། སི་ཊེ་ཤན་ནང་ལོགས་ར་ལི་རེད་ཡོ། འོན་ཚོ་ལ་ཁྱོད་ཚོ་ཧ་ད་དགོས་ཀྱི་ཧ་དགོས་མེད་ན། མ་འགྲོ་འོ་ལན་ཡོ། གོང་འོད་ཆེན་པོ་ལེན་གྱི་རེད་ཁོང་ཚོས། नहीं भैया, thank you. གོང་འོད་ཆེན་པོ་ལེན་གྱི་ནང་ལོགས་ལེན་གྱི་རེད། ཕྱི་ལོགས་ལ་འདུག་ར་ཡ། ཨ་ཅིག་ནིའུ་ལྡི་ལི་ལ་མེ་ཊོ་སི་ཊེ་ཤན་དུ་ཡོད་སོང་ཟེར། སོ་ཡ། མེ་ཊོ་སི་ཊེ་ཤན་ནང་ལ་མེ་ཊོ་ནང་འགྲོ་ནས་འགྲིག་རེད། As it was. Yes, look. ལྡི་ལི་ཚ་སོ་ཡིན་ན་སྒང་དེ་པེ་རེད་ཡོ། ནང་ལོགས་ལ་འདུག་ཡོ། कहाँ जाना भैया? नहीं जाना भैया। हाँ भैया? नहीं। हाँ? नहीं, मेट्रो जाना है मैं। इधर नहीं, मेट्रो उस साइड है। अच्छा। इधर नहीं है। ओके, कोई बात नहीं। सो या। नहीं भैया। नहीं, नहीं जाना है भैया। Thank you. नहीं जाना है। ཨ་ཡོ། ཁོང་དེ་སྡུག་ཅག་ཡོད་དེ་ཁོང་ཚོ་ཡོ། ཤི་ནང་པའི་དེ། ད་ང་ཨོ་ཊོ་ནང་འགྲོ། ཏིས་ཀོ་འདི་ལྟ། སྒང་འདི་ལྟ། ཡོད་ཚོ་ཁྲིས། རྒེད་འོག་འགྲོ་ད་ཨེན་འགྲོ་བ་ཅི་རེད་ཤི། ཨར་འགྲོ་ཡ། ཡིན་ཉོ་འོད་བཟོས་ཤི། ཨ་ཡ། སོ་ཡ་ད་ང་ད་ཨོ་ཊོ་ཅིག་རག་སོང་། ཨ་ཡ། ང་མཉམ་དུ་རོགས་པ་ཞིག་འདུག་རྒྱ་མི་ཞིག་འདུག་ཡ། ཁོ་ས་ཆ་གཞན་པ་ལ་འགྲོ་ཡ་རེད་ཤི། ད་ཆུ་ཚོད་ཕྱེད་ཀ་ཙམ་ཅིག་ལ་འདི་ཡོད་ཀྱི་རེད། ཨེམ་ཊི་ལ་ར། ལམ་རྩེ་ཆེ་ཐབས་རེད་ཤག་དེ། ད་ང་ད་ལྟ་དེ་བསོད་ནམས་ནང་སླེབས་ཡོད། འདི་རེད་ལེ་ཡོད་ཚོ་པི་ཀའི་བུ་ད་ཧ་བ་ཟེར་ད། གཏོང་སོང་གཏོང་སོང་གཏོང་སོང་སྙིང་རྗེ། དེ་འདྲ་དེ། དེ་འདྲ་དེ་ཡག་པོ་བྱེད་དགོས། དེ་འདྲ་ཡ། ཡ་ས་ཡ། ཡ་ས། ཡོད་ང་འུ་ལེས་པ་ད་ཆུ་ཚོད་དྲུག་པ་དེ་བར་ལེས་པ་དེ། མོ་ཇིན་སི་དེ་གཏུབ་ས་ཉོ་ཅིན་ཅིན་པར་ཡོད་ཤག་ཇིན་སི་དེ། ཨོ་ཇིན་སི་གོ་ཅི་དེ་ལཱསྟ་ཡ། ཨོ་ཏེང་། ཕི་ནི་ཤིང་ཡོད། སྙིང་རྗེ་པོ་མཐོང་གི་འདུག་ཡ་ས། དེ་འདྲ་དེ། དེ་འདྲ་དེ། ད་དེ་ངོ་ཚ་རྒྱུ་རེད། དེ་འདྲ་ངོ་ཚ་རྒྱུ་རེད། Subscribe ལ་ subscribe. Subscribe. ཡ་སུ་ལེ་ཤ། 最後思いました。どうした？ ཤུགས་སྐྱོན། マジだ。マジだ。 ང་ད་ཡ་མི། マジだ。 ཟུག་གི་མ་དེ་སོ་ནས། ད་བྷས་སི་ཊེ་ཤན་ལ་འགྲོ་འདོད་ཡོད། དེ་རིང་བང་ལ་དེཤ་ག་ཅིག་པ་རའིམ་མི་ནིས་ཊར་རེད་པི་རེ་སི་ཌེན་ཊི་རེད་ཅིག་སླེབས་ཡོད་འགྲོ་སོ། འོ་དེ་ཀ་ཤི་མི་རི་གེ་ཊི་ISBT་ལ་བྷས་འགྲོ་ཆོག་མི་འདུག་ཡ། སོ་ད་ལྟ་ག་རེ་ཅིག་མེ་ཊོ་སི་ཊེ་ཤན་ཅིག་འདུག་འོ་དེ་ལ་ཤོག་ལ་ས། སོ་ང་ད་ལྟ་འོ་དེ་མེ་ཊོ་སི་ཊེ་ཤན་བ་ཅིག་འོ་དེ་སླེབས་ཡོད། ཨ་ནི། ཏིས་དགུ་བའི་རེད་ཤག་ཆུ་ཚོད་ཕྱེད་ཀ་ཙམ་ལ་ནི་བྷས་སླེབས་རེད་ཤག་ཡབ། ཇ་གཅིག་བཏུང་ཨ་ནི་བྷས་གཅིག་སྒུག་སོབ་སོབ་བཞིན་འགྲོ་ར། ད་ད་བྷས་བཀག་སོང་། བྷས་ས་ལ་སླེབས་སོང་། འདི་ང་ཡིན་པ། ཡ་ཐ་ལི། ཝེསྟ་ཐ་ལི། ཞིམ་ཉོག་འདུག་དེ་ཅིག་ཟ་འདོད། ད་མ་སུ་རི་བྷས་སི་ཊོབ་སླེབས་སོང་། ད་ད་རང་ཡོད། ཡ། ཨ་རེ་ཡ། ཆུ་ཚོད་5་དེ་བ་ལ་སྐྱེས་སོང་ཉང་ཤ། Holy sheesh. ད་འདི་གན་དྷི་ཅོག་རེད། འདི་བ་ཚང་མ་ལྡེ་ར་ལྡུན་འདུག་འདི་ད་དོ་ཡོད་སྙིང་རྗེ་མོ། འདི་གསར་པ་འགྲོ་ཟེར་དོ་ཡོད། ཉི་མ་ང་ཚོ་སློབ་གྲྭ་དོ་ཡོད་མ་སྟེ་དེ་ཡོད། It's really. Baby go. ལ་ལེ་བེ། ཡང་ང་ལེ་ན་ང་། ཆུ་ཐམ་དུ། ཀི་ལོ་40། ཀི་ལོ་40་ཆ་རེད་གོ། ཉན་ཀི་ལོ་ཨ་ཙུར། 35་ཆ་དགུ་དུས། 40་ཆ་ཤི། ཞོགས་པ་ཞོགས་པ་རེད་ཟེར་རེད་ཤི། ཤོད་ཤོད་ལོ། ཅིག་ལ་འགྲོ་མེད་ད་ང་ལ། རྒྱགས་པ་ད་ཤ་ ཐུག་ར་ཅིག་རྒྱགས་པ་ཟེར་རྫིག་འགྲོ་འདི། ཏིས་ད་རྫིག་འགྲོ་འདི། ཏིས་ཏིས། ས་ག་ནས་རྫིག་འགྲོ་ཤི། ཨེ་ནི་ཤི་ད་ཨེ་ནི་ཤི་ད། ཇོ་ལན་གཏོང་ཡོད། ཁ་ཇོ་ལན། ང་འདི་པར་དུ་ལ་འགྲམ་པ་འགྲམ་པ་འདི་འདི་པར་དུ་ལ། རྒྱགས་པ་ཤ་ཤི། དེ་མ་འདི་ལས་ར་ཤི། ཁྱོད་ཁྱོད་རང་ཁྱོད་ད་པར་ཅི་ལས་ར་ཤི། ཁྱོད་ད་ཤི་མ་ལས་འདི་འགྲོ་ཅི་སྟ་རི་འགྲོ་ཤི་ཤི། ཙེ་ནོ་ནོ་ཅི་ཤི། ང་དེ་ལ་ཏིས་དེ་ཡིན་པ་སོ་འོ་དེ་བི་ལོག་ད་ལི་ལི་ཆིག་རེད་གཞན་པ། ཅིག་ལས་འགྲོ་ཡོད། རིལ་སི་ཡང་། རིལ་སི་ཡོད་རེད་དོ། ད་ཨིན་སི་ཊ་གྷ་རམ་ད་ཚང་མ་སི་ཡོད། Okay. རང་ཅག་རང་ཅག་ལས་འདི་ད། Okay, we're back, right? Yes. So ཨ་ནི་ད་ཨ་འདི་ཆི་ད་ད་བི་ལོག་འདི་མེད་སི་ད། ད་ནི་བར་དུ་ཚང་མ་ང་སི་ཆི་དེ་ད་ད་ཁྱོད་སི་ཡོད་ད་དེ་རིང་། ད་ད་ང་ན་འདི་སེལ་ད་ད་སློབ་གྲྭ་འགྲོ་རང་འདི་ང་ད་བྲེག་ཕ་སི་ཟ་གོ་ཡོད་ཅི་ལ་སྒྲིག་ཆས་ཡོང་ཞུ་བས་ནི། སྒྲིག་ཆས་ཡོང་སྟོན་གོ། ང་འདི་ཟེར་མ་ཡོད་མེད་སྟོན་ང་སྟོན། ང་འདི་ཟེར་མ་སྟོན་གོ་ལ་སྒྲིག་ཆས་ན་ང་འདི་ཟེར་མ་མེད། ཨོ་ཇ་མ་པྲེ་སི་ག་སྟོན་གོ་ནི། ཧ། རི་མོ་ཉོས། ཨ་ཚང་མ་ལོ་ད་རིང་ང་ཚོ་བརྙན་ཐུང་འདི་འདི་ག་འདི་གམ་སང་བཟོ་ཡི་རེད། ཨ་ནི་འོན་ཏེ་ད་གལ་སྲིད་ཁྱེད་རང་ཚོ་བརྙན་ཐུང་འདི་ནང་འགྲོ་བ་ཡིན་ན་ཨ་ནི་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ད་ད་ལྟ་ང་ད་ལྟ་གལ་སྲིད་ང་ད་ཅོ་ཅོའི་ད་ལྟའི་བི་ཌིའོ་མང་ཀེམ་ར་ཧོབ་ཏེ་ད་ལྟའི་མང་ང་འདི་མཐོང་ང་ཁྲིད་ཡོད་ན་ཨ་ནི་ཡུ་ཊུབ་ནང་ལ་མཉམ་དུ་འདི་རང་འདི་རོགས་གྱིས། ང་ཚོ་འདོན་ང་ཚོ་ག་ཚོད་མང་པོ་ང་ཚོ་མང་ཐུབ་ཐུབ་ང་ཚོ་བི་ལོག་དང་རིལ་སི་སྟོན་ཡ་ཐབས་ཤེས་བྱེད་གོ། ཐུགས་རྗེ་གནང་། བའི་བའི། ཚང་མ་ལོ་ཅག་པོ་བྱེད།